ཧེ་ལོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡིན་པས། ཨ་ནི་ད་ལྟ་ལས་ཀ་འགྲོ་བསྡད་ཡོད། དེ་བྷ་སི་འཇུ་ག་འགྲོ་བསྡད་ཡོད། ཡིན་ནའི་དེ་རིང་ང་བྷ་སི་འཇུ་ཡ་མེད། རོགས་པ་གཅིག་མཉམ་དུ་འགྲོ་ཡ་ཡིན། མོ་ཡང་ཆུ་ཚོད་3པ་ལ་འགྲོ་དགོས་རེད། མོ་ཁྱོ་ཡི་སྐྱེལ་དགོས་རེད་ཡོད། ཨ་ནི་ད་ལྟ་ང་མོ་འགྲམ་ལ་འགྲོ་བསྡད་ཡོད། ཨ་ནི་ཁྱོད་ཚོས་ངས་ཅིག་ད་རིང་ང་ཅིག་ཀོན་ཊེན་མེན་འདི་མཐོང་ཡོད་རྒྱུ་རེད། འོ་རྣམ་པ་ཚོ། དང་པོ་དང་འདི་ཁྱེད་ཉིན་མོ་ཉི་མ་གཉིས་རིང་ཡོད་པ་པ་རེད། གནམ་གཤིས་ཡག་ཞེ་སྣ་ཚོགས་སྟོན་སྲིད་ཡོད། དེ་རིང་གནམ་གཤིས་ཡག་པོ་ཐོན་གྱི་འདུག་དེ་རིང་ངའི་བི་ཌིའོ་བྱ་ཡ་ག་ཅིག་ཉིན་མོ་ཡིན་ཟེར་ར། འོན་ཅིག་གནམ་གཤིས་ཡག་པོ་སྟོན་བྱས། ད་སྐྱོག་ལ་ཡིན་ད། ཨ་ནི་དེ་རིང་ངེད་ཀྱི་བི་ཌིའོ་བཟོ་དགོས་རྒྱུ་མཚན་གཉིས་ཡོད་རེད། དང་ཤོས་འདི་མེན་རྒྱུ་མཚན་འདི་འདི་རེད། ཨ་ནི་ཁྱེད་ཚོ་ལ་ངའི་སི་ཊེ་ཊུན་ལ་དོ་འདི་ཀོན་ཊེན་ཁོ་རང་ཡོད། འོ་འདི་རེད་ད་ལྟ། ཚེ་བརྟན་བཀྲ་ཤིས་ལབ་ནི་ཡོད་ཀལ་གི་རི་ལ། ཁོ་རང་སྐད་དཔེ་སྙན་པོ་ཡོད་རེད། ཨ་ནི་ཁོ་རང་སི་ཊེཇ་ཤོ་འདི་སྟོན་གི་ར། ཨ་ནི་ཁོ་རང་གཞས་བཏང་གནང་གི་རེད། སྐད་དཔེ་སུའིཊ་ཡོད་རེད་ད་སུའིཊ། ཁ་ཤས་སྐད་རྫིག་པོ། ཨ་ནི་རབ་ཨེ་འདྲ་ལབ་ཡ་དོ། ང་ཁོ་ཅིག་སྐད་དེ་ཡོད། སྙན་པོ་ཅིག་སྙན་པོ་ལབ་ན་ད་ཚང་མ་སྙན་པོ་ལབ་ཀྱི་ར། སུའིཊ་མཐོང་གི་འདུག་ཨ་ནི་སྐད་ཆ་གོ་ལེ་སོ། ད་ལྟ་འདི་མོ་ཊ་མང་པོ་དཔེ་འགྲོ་བསྡད་ཤག་ཡ། འོ་ཅི་ནི་སྐད་ཞེ་དྲག་ཡག་པོ་གོ་གི་མ་རེད་བསམ་སོང་། ཨ་ནི་ཚུར་ཕྱོགས་ལ་སླེབས་ཡིན་པ། ཨ་ནི་འདུག་སེ་རེད། ཁོ་ཅིག་སྐད་དཔེ་ཡག་པོ་རེད། ཨ་ནི་འདི་རེད་ད་ལྟ་བིག་ཨེ་ནའུན་སི་མེན་ཅིག་ཡོད། Big announcement, very excited, very entertaining ལབ་དགོས་ར། ཨེ་འདྲ་ཡོད་རེད། ཨ་ནི་ཁོ་རང་གི་རི་ཀུ་ཨེ་སི་ཊི་བྱས་པ་གཞི་བཟུང་གི་དེ་རིང་འདི་ལབ་པའི་འཕྲོ་སོ། ཨ་ནི་ཁོ་རང་གི་གཞས་གཅིག་རྩོམ་གནང་ཤག་འོ་འདི་སིང་གར་ཁོ་རང་རེད་ཤག་འོ་འདི་ལ་སོ་རི་གོ་ན། ཨ་ནི་འོ་འདི་ལ་འོ་འདི་གཞས་འདི་ད་ལྟ་ཝེ་ལེན་ཊའིན་ཌེ་དང་ཨ་ནི་ལོ་གསར་སྟབས་བསྟུན་ནས་འོ་འདི་དུས་སྐབས་སུ་ཁོ་གིས་ཨབ་ལོཌ་བྱས་ཡ་རེད་ཤག་ཡོ། འོ་འདི་སི་ཊེ་ཊུན་ལ་འདི། ཨ་ལེ་དཀོན་མཆོག་གསུམ་དགོངས་དག་ཨེ་འདྲ་བྲེལ་བ་འཚབ་འཚབ་ལ་བི་ཌིའོ་བཟོ་གི་འདུག་དཔེ་སག་ལས་ཅོ། ཨེ་འདྲ་རེད་ཤག་ད། འདི་ཕྱི་གི་ལུང་པ་ཕྱི་གི་ལུང་པ་ཨེ་འདྲ་རེད། ཌོ་ལར་རྒྱབ་ལ་འཇུག་དགོས་འདུག་འོང་ཅི་ནི། ཨ་ནི་ང་རང་དུས་ཚོད་རག་མ་སོང་ཡོ། ནང་ལ་དེ་ནི་ལག་པ་བསམ་སོང་དུས་ཚོད་རག་མ་སོང་། ཨ་ནི་འོང་ཅི་ནི་ད་ལྟ་ལམ་ཁར་འགྲོ་གི་འགྲོ་གི་ལ་བཤད་རྒྱུ། འོང་ཅི་ནི་སྐད་ཆ་བཤད་ད་ར་ནི། འོང་ཅི་ནི། དུ་སྟྲེས་ཨ་ནི་ཁྱོད་ཚོ་ལ་གང་མང་རྒྱབ་སྐྱོར་གནང་རོགས་བྱེད། ཨ་ནི་ང་ནམ་རྒྱུན་དུ་ཨབ་ཌེཊ་བསྡད་དགོས་ར་སོ་ཤལ་མི་ཌི་ཡ་ནང་ལ། འོང་ཅི་ནི་ཁོ་རང་བསམ་པ་ལ་ང་ལ་ཡང་ཏིས་ལབ་རོགས་བྱེད་ལ་ནི་ཨེ་འདྲ་ཨའི་ཌི་ཡ་འདུག་འོ་དེ་ཡིན་ད་ཡིན་ལ་ཆོ་ར། འོ་ཅི་ང་དཔེ་དགའ་བོ་ཐོན་ནི་ལབ་ཀྱི་ཡོད། ཁྱོད་ཚོ་ཚང་མ་ཁོ་ལ་སཔོར་ཊི་བྱེད་རོགས་བྱེད། གང་མང་གཟིགས་རོགས་གནང་། ཨ་ནི་ངའི་སབ་སི་ཀ་རའི་བར་ཚང་མ་ཁོ་ལ་སབ་སི་ཀ་རའིབ་ལའིཀ་ཤེར་གནང་རོགས་གནང་ལ་ནི་ཞུ་ཡ་ཡིན། ཨ་ནི་སི་ཊེ་ཊུན་ཡིན་ད། ལོ་གསར་ལ་སླེབས་ཀྱི་རེད་ད་ཤེས་ཏེ། ཨ་ནི་དེ་ད་ལྟ་ཁོ་རང་གི་ཊེ་ལར་ཅིག་བཏང་གནང་ཤག་ཡོ། འོ་དེ་ཊེ་ལར་དེ་ཡོད་ཡོད། ཨེག་སའིཊ་མེན་འདུག་ཨ་ནི་ཁྱོད་ཚོ་གཟིགས་གནང་དང་ངའི་ཊེ་ལར་དེ་འདི་ཤག་གོ། ཨོ་ཀེ་རྣམ་པ་ཚོ་ཁོ་རང་གི་གཞས་ཀྱི་ཊེ་ལར་ད་ག་རང་རེད་ཚར་སོང་། ཨ་ནི་ཁྱོད་རང་ཚོ་ཀོ་མེན་ཊི་གནང་རོགས་བྱེད། ཨ་ནི་ལའིཀ་ཤེར་གནང་རོགས་བྱེད། ཨ་ནི་གཞས་འདི་ག་འདྲ་འདུག་དམིགས་བསལ་གྱི་ཊེ་ལར་འདི་ཡོད། ཨ་ནི་ཀོ་མེན་ཊི་བྱ་རོགས་བྱེད། ཨོ་ད་ལྟ་ང་རོགས་པ་འདི་མཉམ་དུ་འགྲོ་ཡ་ལས་ཀ་མཉམ་དུ་འགྲོ་མཁན་གྲོགས་མོ་འདི་མོ་རང་འདི་ཨེ་པཱརޓ་མེན་ཊི་ལ་བསྡད་ཡོད་རེད། མོ་རང་མ་གཅིག་འགྲོ་དགོས། ཡ། དེ་ལམ་ཁ་འདི་ནི་མ་ཁ་ཐུག་ཀོ་རོ་སི་ཤོག་བསམ་སོང་ཡོ། མོ་ཊ་སླེབས་ཀྱི་འདུག་ཡོ། ད་དེ་2024་དེ་བི་ཌིའོ་མང་པོ་བཟོ་དགོས་ར་ནི། མགྱོགས་པོ། ཨ་ཞང་ཆོས་ཀྱི་རྒྱལ་པོ་འགྲམ་ལ་འགྲོ་ཤེས་ན་ཡག་པོ་མི་འདུག་བསམ་སོང་ཡང་ཚུར་ལོག་ལེ་ཡིན། ཤོཊ་ཀཊ་བཏང་ཡ་མང་དྲགས་ན་ཡང་། ཧ་གོ་གི་ཨ། ཨོ་རྣམ་པ་ཚོ་ང་འདི་འབྱོར་ཚར་ཡིན། མོའི་པ་སི་ཏ་གཅིག་བཟོས་ཤག་ལན་ཆི་ཁྱེར་འགྲོ་ལ་ང་ཏིས་ཅིག་ཊེ་སི་ཊི་བྱེད་ལ་སི་ཡོ། ཊེ་སི་ཊི་བྱེད་ཡིན། ཏིས་ཅིག་བླུག་ར། ཏིས་ཅིག་བླུག་ར་མོ། དེ་ཏིས་ཊི་རའི་བྱེད་དགོས་ར། དེ་ཡུལ་སོང་འདྲི་ར། ཏིས་ཅིག་བླུག་གང་འདི་ར། མང་པོ་བླུག་ཡ་མེད་ཡང་། དེ་ག་མ་ལོན་དངུལ་ལ། གཙང་ཆུ་འགྲོ་ཡ་ཅིག་བྱ་ཡ་ཅོ། ཨོ་ཀེ་རྣམ་པ་ཚོ་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ང་ཟ་ཡ་ཡིན། ཊེ་སི་ཊི་བྱེད་ཡིན། སྐར་མ་10་མ་ཞོན་མ་ར་ང་གཉིས་འགྲོ་ཡ་ལ། ཞོག་པོ་ཟ་གོ་ར་མ་རེད། Very yummy. དཔེ་ཞིམ་པོ་བཙོང་ན་འགྲིག་ས་ད། སྨན་ཁང་ལ་ཁྱེར་འགྲོ་ནི། ཨ་མོ་གི་མོ་རི་ད་ཞོ་བཙོང་ལ། ཨོ་ཀེ་དཔེ་ཞིམ་པོ་འདུག་ཨོ་ད་ང་ཏག་ཏག་རེ་ཞིག་དེ་ཚ་དམ་སྟོང་པ་ཁྱེར་ནི་ལེན་པ་མོ་ཡ་བོད་ཇ་གཅིག་བཟོས་ནི་བླུག་གོ་ལ་སོ་ཀིའུ་བཏང་ཡིན་ད་ང་ད་རིང་། བོད་ནི་བོད་ཇ་རེད་འདུག་ད་ཞིམ་ཏོག་ཁོ་དཔེ་འདུག་ར། བོད་ཇ་སོ་བ་མ་ག་རེ། བོད་ཇ་སུབ་མ། མིང་ལ་བོད་ཇ་སུབ་མ་རེད་ཤག་ད་རིང་འདི་གཅིག་ཊེ་སི་ཊི་བྱེད་ཡ་ཡིན། ཞིམ་ཏོག་ཁོ་འདུག་གཟི་བརྗིད་འདུག་པེ་ཀེ་ཊི་དེ་ལ་ཞུགས་འདུག་གཟི་བརྗིད་དེ་ད། པེ་ཀེ་ཊི་ལ་གཟི་བརྗིད་འདི་སོང་ནི་གང་ཡིན་ན་ད། ཡ་མ་རེད། པེ་ཀེ་ཊི་དེ་ལ་གཟི་བརྗིད་ཞུགས་སོང་ཤག་དགོངས་པ་ན་འགྲིག་ནི་བཞག་ཡ་འབའ་འགྲོ་འདུག་ད། དེ་ར་དེ་ནི་མེད་ར། ཨ་ཡི་སེམས་པ་སྐྱོ་ལ། ཨ་ལེ་ཕ་བི་ཇ་དང་ནེམ་དེ་གོ་འདུག་ར། ར། གང་གང་ཟེ་ག་ཨོ་ལྷན་རྒྱས་རྣམ་པ་ད་ཇ་བོད་ཇ་ཟས་ཚར་ཡིན། བོད་ཇ་གི་མིང་ལ་འདི་རེད་ཤག་ག་རེ། བོད་ཇ་སུ་མ། ཨོ་ཡི་ག་རེ། བོད་ཇ། བོད་ཇ་སུ་མ། བོད་ཇ་སུ་མ། ནོཊ་སུབ་མ། ཡིན་རྒྱུ་བྲིས་ཡ་ད་འདྲ་བྲིས་ཤག་ར། བའོ་ས་ར་ཏ་ས་ཞབས་ཀྱུ་སུ་བ་སུབ། སུབ་ལ་འདི་འོ་དེ་ཚིག་དེ་ལིག་འདུག་ད་ཊེ་སི་ཊི་བྱེད་དགོས། དཀོན་མཆོག་གསུམ་ལ་མཆོད་པ་ཕུལ། དེ་སི་ཆུ་མང་དྲགས་ཤག་ཡིན་ནའི་ཊེ་སི་ཊི་དཔེ་ཞིམ་པོ་འདུག་ཡིན་ཆུ་འདི་གང་། ཕྲུ་གུ་བཏང་འདི་གས། ཕྲུ་གུ་བཏང་ཡོད། བཏང་ཡོད་འདི་གས། ཕྲུ་གུ་བརྒྱད་ལ་ནི་ཕྲུ་གུ་བཏང་ཞིང་། ཊེ་སི་ཊི་ཡག་པོ་སླེབས་ཀྱི་འདུག་ང་ཡང་ཊེ་སི་ཊི་ལའིཊ་དགའ་བོ་ཡོད། ཊེ་སི་ཊི་ཞིམ་པོ་འདུག་ཨོ་ཁེ་རྣམ་པ་ཚོ། མཇལ་ཡོང་། དེ་རིང་ང་ཅི་བི་ཌི་ཡོ་ད་ག་རང་རེད་ཡོད། ཨ་ནི་ང་མཚམས་བཞག་ཡ་ཡིན། ཨ་ནི་ཚེ་བརྟན་བཀྲ་ཤིས་ག་ཅི་འདི་ཆེད་དུ་བཟོས་ཡིན་པ་འདི་ད་རིང་ང་ཅི་བི་ཌི་ཡོ་མེན་འདི་འདི་རང་རེད། རྣམ་པ་ཚོ་སྤྲོ་གནང་རོགས་བྱ་ཁོ་ཤེས་ལ། ཨ་ནི་སི་ཊེ་ཊུན་རེད་ད། མཇལ་ཡོང་ནེག་སི་ཊི་བི་ཌི་ཡོ་ལ། བའི་བའི། ལྕགས་པོ་གནང་རོགས་བྱེད། ཡེ་སླེབས་སོང་ངས། ཨོ་རྣམ་པ་ཚོ། ད་ཌོ་ལར་བཟོ་ག་སླེབས་ཡིན།